ང་ཚོས་ད་ཁྱེད་རང་ཚོ་ལ་རེ་བ་ཞེ་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། གཞོན་སྐྱེས་ཚོ་ལ། རེད་བ། ཨ་ནི་ཁྱེད་རང་ཚོས་མ་འོངས་པ་འགན་འཁྱེར་ཐུབ་ཡས་ལ་ད་ལྟ་ནས་བསམ་བློ་བཏང་ཐུབ་པ་ཡིན་ན། སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཁྱེད་རང་ཚོ་ནང་བཞིན་མ་གིའི་ས་ལ་བསྡད་བྱས་ཉན་པ་རེད། འཛིན་གྲྭ་བརྒྱད་པ་ཟེར་བ་སླེབས་དུས་ཙམ་པ་ཏོག་ཙམ་ཞིག་བསམ་བློ་འཁོར་ཡས་ཀྱི་དུས་ཚོད་འདྲ་པོ་ཅིག་རེད་ཤག་ཨ་ནི་དེ་དུས་ས་གནས་འགོ་འཛིན་ཚོ། དེ་དུས་བསྟན་པ་བསམ་དཀར་ཟེར་ཡ་དང་ཚེ་རིང་དབང་རྒྱལ་ཟེར་ཡ་དང་ཁོང་ཚོ་ལུགས་བསམ་དང་། བདེ་སླར་གྱི་ས་གནས་འགོ་འཛིན་ཚོ་རེད། ཨ་ནི་ཁོ་ཚོ་དེ་དུས་ཙམ་པ་གཅིག་རྒྱགས་པ་འདྲ་བོ་གཅིག་སྐྲ་ཡི་ཤང་ཤང་འདྲ་བོ་བྱས་གཅིག་སེར་པོ་འདྲ་བོ་བྱས་ཁོ་ཚོ་ཕོ་གསར་འདྲ་བོ་ཞིག་རེད། ད་དེང་སང་སྙིང་རྗེ་གཅིག་གྲོངས་ཚར་རེད། གཅིག་རྒན་གོག་རེད། མི་ནི་སོ་ཊ་ལ་ཡོད་རེད། ཁོ་ཚོས་སྐད་ཆ་བཤད་དུས་ཙམ་པ་ང་ཚོ་ཡིན་ནའི་ཨོ་ད་གཞུག་མ་ཁོ་ཚོ་ནང་བཞིན་ཅིག་ང་ཚོ་འགན་འཁྱེར་ཐུབ་དགོས་ཀྱི་འདུག་ཨ་བསམ་བསམ་འདྲ་བོ་ཅིག་བསམ་བློ་དེ་འདྲའི་བྱས་ནས་འཁོར་ནས་ཨ་ནི་རིམ་པས་རིམ་པས་ཨ་ནི་དོ་སྣང་སྤྲད་ཀྱི་སྤྲད་ཀྱི། ཨ་ནི་སོ་སོས་འདིའི་ལམ་ཁ་དེ་སྒང་འགྲོ་དགོས་བསམ་ན་དེ་ག་རང་སྒང་ལས་ཀ་བྱས་བསྡད་པ་ཡིན་ན་ཁོ་སླེབས་ས་ཅིག་ལ་སླེབས་འགྲོ་གི་རེད་བ། དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་དེ་འདྲའི་ཅིག་དཀའ་ལས་རྒྱབ་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། ད་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ཚོའི་མཐུན་རྐྱེན་ཚང་མ་ཅིག་ད་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་མི་འདུག་ད་ལྟ་ཡིན་ནའི་DCB་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་མང་པོ་ཡོད་རེད། སམ་བྷོ་ཊ་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་མང་པོ་ཡོད་རེད། ཧོམ་སི་ལ་ཏོག་ཙམ་ཡོད་རེད། འདི་གའི་ཚང་མ་ལོག་ཅིག་ལྷུ་འདྲ་བོ་ཅིག་སྒྲིག་མ་ཚར་བར་དུ་ཅིག་ཁག་པོ་ཞེ་དྲག་རེད་ཤག་སློབ་གྲྭ་མཁོ་བསྡུ་བྱེད་ཡ་དང་ཉུང་རུ་བཏང་ཡ་ཟེར་ཡ་ཚོའི་གས་ལས་སླ་པོ་མི་འདུག་སློབ་ཕྲུག་བསམ་བློ་བཏང་དགོས་ཀྱི་འདུག་དགེ་རྒན་བསམ་བློ་བཏང་དགོས་ཀྱི་འདུག་ཁྱིམ་ཚང་ཡོད་ན་ཕ་མ་ཚོ་ལ་བསམ་བློ་བཏང་དགོས་ཀྱི་འདུག་ལས་བྱེད་དང་མང་པོ་བསམ་བློ་བཏང་དགོས་ཀྱི་འདུག་ལམ་སང་ཅིག་འགྲིག་ཡ་རེད་མི་འདུག་ད་ཡིན་ནའི་རིམ་པས་རིམ་པས་ངས་འདི་ཚོ་རོཌ་མེབ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་རེད། 5 years, 10 years, 15 years down the line ང་ཚོ་སློབ་གྲྭ་ཚོ་ག་རེ་ག་རེ་བྱེད་ཀྱི་ཡིན་པས། ད་ལྟ་དེ་ལ་ད་DCB་ནང་ལོགས་ནས་ད་ལ་སྤུ་གུ་གྲྭ་ཁག་ཚང་མ་དེ་བཏང་ཡོང་གི་ཡོད་དུས། ལྔ་པའི་རྗེས་ལ་བཏང་ཡོང་གི་ཡོད་དུས། སྔོན་མ་ཡིན་ནའི་300 400་རེད་བ། དེ་མང་ཉུང་ཁྱད་པར་ཞེ་དྲག་འགྲོ་ཡོད་མ་རེད་བ། ད་400་ཚད་བཟོ་འདྲ་བྱས། ད་ལྟ་365་ཡོད་པ་ཡིན་ན། 35་ཅིག་མ་གཏོགས་ཅིག་ནམ་རྒྱུན་ཚད་དེ་ཏག་ཏག་འགྲོ་བསྡད་ཡོད་རེད། ད་སློབ་གྲྭ་གཞན་པ་ཚང་མ་ལོ་གྲངས་ཀ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་དགེ་རྒན་གྱིས་ཐོན་འགྲོ་མཁན་མང་པོ་འདུག་ང་ཚོ་ལས་བྱེད་ནང་ལོགས་ལ་ཐོན་འགྲོ་མཁན་མང་པོ་འདུག་ལོ་རྟག་པར་རེ་ཞིག་ལས་བྱེད་25་དགོངས་པ་ཞུ་འགྲོ་གི་འདུག་ཨ་ནི་ཕྱི་རྒྱལ་འགྲོ་ཡ་ཡིན་ན་ནི་བཀག་གི་མེད། ད་ཁོ་དགོངས་པ་ལས་ཀ་བྱེད་ཡ་བསམ་བློ་མེད་ན་ཁོ་ཨུ་ཚུགས་བརྒྱབ་ནས་བསྡད་རོགས་བྱེད་ཟེར་ནས་ཕན་གི་མ་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཡིན་ནའི་མདུན་ལམ་མང་པོ་ཡོད་རེད། ད་དེ་ལས་ཁྱེད་རང་ཚོ་ཁྲིད་དེ་རང་ཡོད་བསྡད་པ་དེ་དེང་སང་ཁོང་ཚོ་དེ་ད་ལྟ་བཟོ་རིག་གི་སྒྱུ་རྩལ་སློབ་གཉེར་ཁང་ནང་སློབ་སྦྱོང་གནང་མཁན་ཚོ་ཡིན་པ་ཡིན་ན། སྔོན་མ་ཡིན་ན་མང་ཆེ་བ་ཅིག་ང་ཚོ་སློབ་གྲྭ་ཁུངས་མ་འཁྱོལ་མཁན་ཚོ་ཅིག་ལག་ཤེས་སྦྱང་དགོས་ཀྱི་ཡོད་བཟོ་འདྲ་ཞིག་ང་རང་ཚོའི་སྤྱི་ཚོགས་ཀྱི་ལྟ་སྟངས་དེ་ཅིག་ཌི་མོ་ནའི་ཟེ་ཤན་ཅིག་ལབ་ཀྱི་འདུག་ད་དེ་ཚོ་དེ་ལྟ་སྟངས་དེ་ཅིག་མ་བྱན་སྦྱངས་པ་ཡིན་ན་སྐྱོ་བ་ཡིན་པའི་བཟོ་འདྲ་ཞིག་ཨ་ནི་ཆུ་དང་གློག་བཟོ་ཡ་དང་དེ་ཚོ་སྦྱངས་པ་ཡིན་ན་སྐྱོ་བ་ཡིན་པའི་བཟོ་འདྲ་ཞིག་ དེ་ཚོ་མེད་ན་མེད་ཐབས་རེད་བ། ཚང་མ་ལོ་ཨེམ་ཆི་ཆགས་ཐུབ་ཡ་ཡོད་མ་རེད། ཚང་མ་ལོ་ཨིན་ཇི་ནི་ཡར་ཆགས་ཐུབ་ཡ་ཡོད་མ་རེད། ཚང་མ་ལོ་ཨིན་ཇི་ནི་ཡར་ཆགས་པ་ཡིན་ན་གཞུང་ལ་གད་སུས་རྒྱབ་ཀྱི་རེད་ནི། གད་རྒྱག་མཁན་རག་མ་རེད་བ། གཅིག་པ་རེད། མ་བྱན་ཚོ་ཡིན་པ་ཡིན་ནའི་མ་བྱན་ཚོ་འཚོ་བ་ཡག་ཐག་ཆོད་སྐྱེལ་མཁན་དེ་འདྲ་འདུག་བ། སྐར་མ་ལྔ་ཅན་ནང་ལས་ཀ་བྱེད་མཁན་ཡོད་རེད། ད་ད་ལྟ་ལག་ཤེས་ག་རེ་སྦྱང་གི་ཡོད་པ་ཡིན་ནའི། ད་ང་ཚོའི་རེ་བ་འདི་དཔེར་ན་གཞིས་ཆགས་འདྲ་པོ་ཕྱིན་པ་ཡིན་ན་གཞིས་ཆགས་ནང་ལོགས་དེང་སང་སྦག་སྦག་དང་མོ་ཊ་ག་ཚོད་ཡོད་རེད་ད། ང་ཚོ་གཞིས་ཆགས་ཆེ་ས་ཚོ་ནང་ལ་ཡིན་པ་ཡིན་ན། གཞིས་ཆགས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་སྦག་སྦག་ལུང་པ་གང་འདུག་ཨ། དེ་ཚོ་བཟོ་ཡས་བཟོ་དགོས་ན་ཚང་མ་རྒྱ་གར་རྩར་འགྲོ་དགོས་རེད་ང་ཚོ། བོད་པ་བཟོ་མཁན་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་ལ་ཡ་གཅིག་མེ་ཁ་ནི་ཀལ་སློབ་སྦྱོང་ཡག་པོ་ཅིག་བྱས་བྱས་གཞིས་ཆགས་སོ་སོ་ནང་ཚོང་འགོ་བཙུགས་ཀྱི་ཡིན་ན་ཚོང་བཙུགས་ཡས་ཀྱི་མ་རྩ་མེད་པ་ཡིན་ནའི་ང་ཚོ་རོགས་པ་བྱས་ཆོག་གི་རེད་བ། སྐྱེད་ཀ་ཚོ་ཆུང་ཆུང་བྱས་བྱས་བོད་མི་སྒྲིག་འཛུགས་ཀྱི་རོགས་པ་བྱས། སོ་སོའི་ལས་ཀ་བྱས་མི་གཞན་པ་ཁ་ཤས་ཅིག་ལ་ལས་ཀ་སྤྲད་ཐུབ་པ་ཡིན་ན་ཨ་ནི་གཞིས་ཆགས་ལབ་མཁན་དེ་དེ་འདྲ་བྱས་ནས་འཚོ་ཐུབ་ཀྱི་རེད་མ་གཏོགས་ཅིག་གཞན་པ་འཚོ་ཐུབ་ཡས་ཡོད་མ་རེད། ཨ་ནི་མི་གཞན་པ་ལ་དངུལ་སྤྲད་པ་དེ་ལས་ང་རང་ཚོ་བོད་པ་བོད་པ་ལ་དངུལ་སྤྲད་ན་ཡག་གི་རེད་བ། མཉམ་འབྲེལ་ཚོ་ཡིན་པ་ཡིན་ནའི་སྔས་མ་ཡིན་ན་ཀྲག་ཀྲག་བཏང་ཡ། ད་དེང་སང་ཀྲག་ཀྲག་བཏང་ཡ་ཚོ་ལས་ཀ་ཞེ་དྲག་ཡོད་མ་རེད། དངོས་ཡོད་གནས་ཚུལ་དང་མཐུན་དགོས་རེད་བ། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཀྲག་ཀྲག་ཆར་པ་འདུག་སེ་བརྒྱབ་ན་ཀྲག་ཀྲག་བང་བསྒྲིགས་བསྡད་ཝོག་ཤོབ་ལ། ཨ་ནི་ཀེམ་ཀེམ་བཏང་བྱས་བགོ་བཤའ་བརྒྱབ་བཏང་ཡོང་གི། ད་དེང་སང་ཆར་པ་བརྒྱབ་སོང་ན་ཞིང་ཁ་ག་དུས་རྨོ་དགོས་ཀྱི་ཡོད་ནའི་ཞིང་པས་རྨོ་འགྲོ་གི་ཡོད་རེད་མ་གཏོགས་ཀྲག་ཀྲག་སེ་ཤུན་གྱི་ཀྲག་ཀྲག་གཅིག་པོ་སྒུག་གི་ཡོད་མ་རེད། མི་གཞན་པ་རྩ་ནས་གཡར་གི་ཡོད་རེད། སོ་སོ་ཞིང་ཁ་ཏོག་ཙམ་མང་ང་བཏབ་གི་ཡོད་ན་ཀྲག་ཀྲག་ཉོ་བཞག་ཡོད་རེད། དེ་ཡིན་ཙང་གཡར་གི་ཡོད་མ་རེད། ད་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། གནས་སྟངས་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་ཉམས་ཞིབ་བྱེད་ཡ་གཅིག་དེ། འབྲས་ནི་དཔེར་ན་སྦེལ་ཀོབ་འདྲ་བོ་ཡིན་ན་མོན་གྷོ་འདྲ་བོ་ཡིན་ན་སེ་ར་དགའ་ལྡན་དང་འབྲས་སྤུངས་གཉིས་ཡོད་རེད་བ། དགོན་པ་རེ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 ་གྲྭ་པ་4000་5000་དེ་འདྲ་ཡོད་རེད་བ། སློབ་གྲྭ་དེ་ཚོ་ནང་ཧོ་སི་ཊེལ་ལ་ག་ཚོད་ཡོད་རེད་སྤུ་གུ་རེད་བ། ང་ཚོ་དེ་SOS་གཅིག་པོ་ཆ་ནས་སྤུ་གུ་365་སྒང་ལ་དགེ་ལས་ཚང་མ་བསྡོམས་ན་400་ད་450་ཡས་མས་ཅིག་ཡོད་རེད་བ། ཨ་ནི་ཕ་གིའི་ད་ལྟ་བཟོ་ལས་ག་ས་ང་ཚོ་བཟོ་རིག་གི་སྒྱུ་རྩལ་སློབ་གཉེར་ཁང་ཆ་བཞག་གི་ཡིན་ན་སློབ་ཕྲུག་200་ལྷག་དང་ཨ་ནི་དགེ་རྒན་ཚང་མ་བསྡོམས་ན་དེ་ག་རང་ལ་600་འདུག་བ། ང་ཚོ་ཉི་མ་རྟག་པར་རེ་བཞིན་འབྲས་ག་ཚོད་ཟ་གི་ཡོད་རེད་ད། ད་ལི་ག་ཚོད་ཟ་གི་ཡོད་རེད། ཡིན་ནའི་འདི་གའི་ཚང་མ་ལོ་ང་ཚོ་ཧོལ་སེལ་རེཊ་སྒང་ལ་ཏག་ཏག་ཅིག་རག་ཐུབ་ཀྱི་ཡོད་རེད་ཡོད་མ་རེད། བྱས་ཙང་མཉམ་འབྲེལ་ཚོ་གི་པྲོ་ཌིའུ་སར་སི་ནས་ཕར་མར་སི་འདི་ཚོ་ད་ནས་ཚུར་ཉོས་ནས་སྡེབ་ཚོང་རྒྱག་པ་ཡིན་ན་བོད་པས་ཚོང་རྒྱག་པ་ཡིན་ན་ཁེ་བཟང་ཡིན་གཅིག་མིན་གཅིག་བརྒྱ་ཆ་35་40་དེ་འདྲ་དགོས་པ་ནང་བཞིན་བྱེད་ཀྱི་འདུག་བ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད། Economy of scale ལབ་དེ་business at scale དེ་ཕོན་ཆེ་ཞིག་བརྒྱབ། ཡིན་ནའི་ལོ་གཅིག་ནང་ལོགས་ལ་སྐོར་ར་དྲུག་བརྒྱབ་ཐུབ་པ་ཡིན་ན་བརྒྱ་ཆ་3་མ་གཏོགས་ཁེ་བཟང་མེད་པ་ཡིན་ན་དྲུག་གསུམ་18་ཆགས་འགྲོ་གི་འདུག་ཁེ་བཟང་བརྒྱ་ཆ་18་རག་འགྲོ་གི་རེད་ལོ་གཅིག་ནང་ལོགས་ལ་སྐོར་ར་མང་པོ་བརྒྱབ་ཐུབ་ན། འོ་འདི་ནང་བཞིན་བྱས་ནས་གཅིག་ཧོལ་སེལ་གྱི་རེཊ་ལས་ཆུང་ཞིག་མཉམ་འབྲེལ་ཚོ་གི་སྡེབ་ཚོང་བརྒྱབ་ཐུབ་པ་ཡིན་ན་འབྲས་དང་མེ་ད་དང་ཨ་ཊ་དང་གཅིག་དཱལ་ལབ་ཡ་འདྲ་བོ་དེ་ནས་མི་མང་གི་ནམ་རྒྱུན་གཅིག་སྤྱོད་བསྡད་ཡ་གི་དེ་ཚོ་དེ་སྔ་བརྒྱབ་ཐུབ་པ་ཡིན་ན་ཚོང་གསར་པ་རེད་བ། གཞིས་ཆགས་སྡེ་བ་ལ་ཡ་ཁང་པ་དཔེ་ཆེན་པོ་དེ་ནས་བརྒྱབ་ཡོད་རེད། ད་མི་ཁ་ཤས་ཁང་པ་ཐོག་ཚད་གཉིས་གསུམ་དེ་ནས་བརྒྱབ། ནང་ལ་མི་བསྡད་མཁན་གཅིག་གཉིས་མ་གཏོགས་ཡོད་མ། ཨ་ནི་ལོ་གསར་སྐབས་མཚམས་དེ་ལ་སྤུན་ཀྱག་ཚང་མ་འཛོམས་ཀྱི་རེད། ནང་ཁེངས་ཀྱི་རེད། དེ་མ་གཏོགས་གཅིག་གི་ཟླ་བ་11་སྟོང་པ་རེད་ནང་། ག་རེ་བྱེད་དགོས་ད་ཁང་པ་སྟོང་པ་དེ་འདྲས་རེད་བ། ཁང་པ་ནང་མི་བསྡད་མཁན་མེད་ན་འཕྲོ་བརླག་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་Airbnb་ལབ་ཡ་འདྲ་བོ་དེ་འདྲ་དང་homestay་ལབ་ཡ་ཀོན་སེབ་དེ་འདྲ་འདུག་བ། དེ་ནང་མ་རྩ་བླུག་དགོས་ཡ་ཡོད་མ་རེད། ཁང་པ་རྒྱབ་རྒྱབ་པ་རེད། ད་འདིའི་ནང་ལོགས་ལ་མགྲོན་པོ་ལ་ཡ་ག་འདྲས་བྱས་བསུ་བ་བྱེད་དགོས་རེད། ཁོང་ཚོའི་པི་རའི་ཝེ་སི་དེ་ག་འདྲས་མེན་ཊེན་བྱེད་དགོས་རེད། ཞལ་ལག་བཀྱག་ཡ་ཚོ་ག་འདྲས་བྱེད་དགོས་རེད། རེ་ཇི་སི་ཊ੍ރེ་ཤན་ག་འདྲས་བྱེད་དགོས་རེད། ཁྲལ་གྱི་འགྲོ་སྟངས་ག་འདྲས་རེད། དེ་ཚོ་ང་ཚོས་བསླབ་པ་ཡིན་ན། ནང་སྲིད་ལས་ཁུངས་འགན་འཁྱེར་ནས་བསླབ་པ་ཡིན་ན་ཨ་ནི་འཚོ་བ་གསར་པ་ཆགས་སོང་། གཞུང་མང་གསོལ་རས་ཚོང་ཞེ་དྲག་ཡག་པོ་མ་ཆགས་པ་ཡིན་ནའི་ཧོམ་སི་ཊེ་གི་བི་ཛི་ནེ་སི་དེ་ཡོང་གི་རེད་པ། འོ་འདི་འདྲ་བྱས་ནས་ད་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ང་ཚོ་གཞིས་ཆགས་འདི་ཚོ་ནང་ལོགས་ལ་Holistic Healing Centers་ལབ་ནས་གཟུགས་པོ་མ་བདེ་ཡ་ལ་བོད་སྨན་གྱི་ཐོག་ནས་ཕན་ཐོགས་ཡ། རེད་པ། སེམས་དཀའ་ངལ་ཡོང་མཁན་ཚོ་ལ་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་ཡ། ལོ་རྟག་པར་རེ་དགེ་བཤེས་དང་སློབ་དཔོན་དང་དེ་འདྲ་མང་པོ་ཞིག་ཐོན་ཡོང་གི་ཡོད་རེད་པ། འདི་ཚོ་བྱེད་མཁན་དེ་མི་འགྲོ་བ་ལ་ཕན་ཐོགས་ཡ་ཅིག་གི་ལས་ཀ་བྱེད་ཐུབ་ཀྱི་རེད། ཚོང་རྒྱག་མཁན་ཅིག་གིས་ཕ་གིའི་མི་ཆོས་ཞུ་མཁན་ཚོ་ལ་བསྡད་ས་འདྲ་པོ་བྱེད་དགོས་ཀྱི་རེད། རི་སོར་དེ་འདྲ་བརྒྱབ་ནས་འགྲིག་གི་རེད། ད་འདི་འདྲ་འདི་འདྲ་བསམ་བློ་བཏང་བྱས་ང་ཚོ་གཞིས་ཆགས་ནང་ལོགས་ལ་མི་མང་སླེབས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་འདུག་ཁྱེད་རང་ཚོ་ཡིན་ནའི་འདུག་བྱས་ནར་སིང་སྦྱང་མཁན་འདྲ་པོ་དེ་འདྲ་ཡིན་པ་ཡིན་ན་སི་པེ་ཤལ་ནིཌ་སི་གི་ནར་སིང་དགོས་ཀྱི་འདུག་ང་ཚོ་ལ། ཁ་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལུས་སེམས་མི་བདེ་ཡ་དེ་འདྲའི་300་ལྷག་ཞིག་འདུག་དེ་སྐུ་ངོ་བཀྲ་ཤིས་བདེ་སྐྱིད་ལགས་ཁོ་ཚོས་ཚང་མ་ཞིབ་འཇུག་བྱས་པ་རེད། མི་ཚང་རེ་རེ་ནང་ཕྱིན་པ་རེད། ཉམ་ཐག་མཉམ་དུ་ཉམ་ཐག་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་མཉམ་དུ་ལུས་བདེ་བོ་མེད་པ་སེམས་བདེ་བོ་མེད་པ་ཚང་མ་སྐོར་རྒྱབ། ད་300་ལྷག་ཞིག་ཡོད་རེད། ད་ལྟ་ང་ཚོས་ཚང་མ་ལྟ་ཐུབ་ཀྱི་ཡོད་མ་རེད། དེ་སྔོན་འགོག་སློབ་གྲྭར་ཁ་ཅིག་ལྟ་གི་ཡོད་རེད། ད་གཞུག་མ་དེ་ཆེ་ཡ་ཅིག་བཙུགས་མེད་འགྲོ་བསམ་འདུག་འདི་བྱས་པ་ཡིན་ན་ནར་སིང་དགོས་ཀྱི་འདུག་བ། ནར་སིང་དཀྱུས་མ་གི་འགྲིག་གི་མི་འདུག་བ། ཡང་སི་པེ་ཤལ་ནིཌ་སི་གི་ནར་སིང་བྱས་པ་ཡིན་ན་ཨ་ནི་འདིའི་དགོས་མཁོ་ལ་དཔག་པའི་གི་ནད་པ་ལ་ལྟ་རྟོག་བྱེད་ཡ་དེ་ཏག་ཏག་ཡོང་གི་རེད་བ། ད་ད་ལྟ་ང་ཚོ་དེ་འདྲ་བཙུགས་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ཀྱི་གཞུག་མ་ལས་བྱེད་རག་གི་རེད་པས་ཟེར་ཡ་སྐད་ཆ་དེ་འདྲ་ཆགས་ཀྱི་ཡོད་རེད་ད། ངོ་ཚ་པོ་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་དམག་དཔོན་ལ་ད་སློབ་སྦྱོང་ཞེ་དྲག་ཁུངས་འཁྱོལ་གི་མི་འདུག་ན་ཨ་ནི་དམག་མི་ལ་འགྲོ་བྱས་ན་འགྲིག་གི་འདུག་བ། ཁ་སང་ཁོང་ཚོ་ད་དམག་སྒར་ལ་འཛུལ་མཁན་ཁག་པོ་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་ཨ་ནི་སློབ་གྲྭ་ཁག་ལ་ཡ་ངོ་སྤྲོད་བྱེད་ག་ཞིག་བཏང་བཞག་ན། གར་གཞུང་གིས་ལབ་ཀྱི་འདུག་ཨ་འདི་འདོད་པ་ཡོད་ན་འདོད་པ་ཡོད་རེད། མི་ཨུ་ཚུགས་སུ་ཅིག་རྒྱབ་ཀྱི་ཡོད་མ་རེད། སློབ་སྦྱོང་ཡག་ག་ཚོ་མི་སློབ་སྦྱོང་མུ་མཐུད་ནས་བྱས་འགྲོ་གི་རེད། ཡིན་ནའི་དམག་མི་ལ་སློབ་སྦྱོང་དགོས་ཀྱི་ཡོད་རེད། རེད་བ། རིག་པ་བཏང་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ཡིན་ན་ཐོབ་ཐང་ཡག་པོ་འདུག་བ། གླ་ཆ་ནི་ཁྲི་ལྔ་དྲུག་ཟླ་བ་ལ་རག་གི་ཡོད་རེད། གཞུང་དམག་རྒས་ཡོལ་ཐོབ་ཐང་ཆ་ཚང་རག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ད་ག་སེ་འདུག་བསྡད་བསྡད་པ་ལས་དམག་མིར་འགྲོ་ན་དཀའ་ལས་བསྡད་ཞུ་ཡོད་རེད་མ་གཏོགས་ཅིག་གི་དེའི་ཁོ་མདུན་ལམ་ཅིག་རེད་འདུག་ད་ལྟ་དེ་སློབ་སྦྱོང་སྤྲད་ཡ་འདི་ཚོ་ཚང་མ་ལོ་ད་དེང་སང་ཁོ་ཚོ་འཛིན་གྲྭ་12ཐོན་མཁན། ཟླ་ཉིན་དེ་བ་ཟླ་ཉིན་གཞེས་ཉིན་དེ་བ་ང་ཡོང་དུས་BA་ཐོན་མཁན་དེ་འདྲས་གས་ད་ད་ལྟ་ལག་ཤེས་ནང་སློབ་སྦྱོང་ཡོང་གི་འདུག་ཟེར་གི་འདུག་དེ་ལག་ཤེས་BA་གཅིག་པོ་ཐོན་ན་ཕན་ཡོད་མ་རེད། ལག་ཤེས་ཡག་པོ་ཅིག་ཤེས་པ་ཡིན་ན་BA་10་ལས་ལྷག་ཞིག་ཁོ་ཚོས་བསགས་ནས་ཡོང་གི་རེད། རེད་བ། དེ་ཡིན་དུས་ད་སྒྱུ་རྩལ་ཡིན་ནའི་རེད། ལག་རྩལ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ང་ཚོའི་གཞིས་ཆགས་ལ་ནི་ཚང་མ་ལབ་གི་ཡོད། གཞོན་སྐྱེས་ལས་ཀ་མེད་དེ་ངས་འོ་ད་གཅིག་སྦྱང་གི་ཡིན་ཟེར་སྦྱང་ཡག་གི་འདོད་པ་ཡོད་ན་ང་ཚོས་རོགས་པ་བྱེད་ཀྱི་ཡིན། ག་བ་ཡིན་ན་ཊེ་ནིང་བཏང་གི་ཡིན། དེ་ང་ཚོ་ད་ལྟ་བར་དུ་མཐུན་རྐྱེན་དེ་འདྲ་སྦྱར་ཐུབ་ཀྱི་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཕྲུ་གུ་ཚང་མ་ལ་དེ་འདྲ་སྦྱར་ཐུབ་ཀྱི་མེད་པ། བོད་མི་སྒྲིག་འཛུགས་ཀྱིས་སྤོབས་པ་བྱས་ནས་ལབ་ཀྱི་ཡོད་ད། ལས་མེད་ཟེར་ནས་གཞིས་ཆགས་ནང་ལས་མེད་ཡོད་རེད་ཅིག་ལབ། ལས་ཀ་བྱེད་ག་ཤོག་ལབ་ནི་ཡོང་མ་ཡོང་མ་རེད། ལས་མེད་དངོས་གནས་རེད་མ་རེད། ད་ད་ལྟ་གསར་པ་འདི་གས་ད་ཁྱེད་རང་ཚོ་ནང་བཞིན་འཛིན་གྲྭ་10་12་ཐོན། ད་མཐོ་སློབ་ཡར་འགྲོ། མཐོ་སློབ་ཐོན་ཡོང་ནས་ཨ་ནི་ད་ལས་ཀ་འཚོལ་དགོས་ཡ་གི་གནས་སྟངས་ཅིག་ཡོང་གི་རེད་བ། ད་དེ་ཚོའི་ཐོག་ལ་ཨ་ནི་ཅིག་ལས་ཀ་རག་ས་འདྲ་པོ་དེ་ནི་ག་རེ་ག་རེ་འདུག་དེ་ཚོའི་སྒང་ལ་མང་ང་ཅིག་བྱས་ན་མ་གཏོགས་ཅིག་སྤྱི་ཡོངས་ཀྱི་སློབ་སྦྱོང་བྱས་པ་ཡིན་ན་ད་དེང་སང་ཚང་མ་ལོག་འདྲ་བོ་འདྲ་བོ་བྱས་བྱས། སྔོན་མ་ཡིན་ན་BA་ཐོན་ཡོད་ན་སློབ་སྦྱོང་ཞེ་པོ་ཐོན་རེད། ད་དེང་སང་MA་དང་PhD་གིས་དཔེ་ཁེངས་བསྡད་འདུག་བ། དེ་ཡིན་དུས་ཙམ་པ་སོ་སོ་སོའི་གི་ནུས་པ་བཏོན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གལ་ཆེ་ཤོས་དེ་ང་ཚོ་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་ལ་ཡ་ང་ཚོ་དབུ་དཔུང་འདེགས་ཞུས་བྱས་མ་འོངས་པ་ཡིན་པ་ཡིན་ནའི་འདི་མུ་མཐུད་ནས་རྒྱུན་འཁྱོངས་ནས་ང་ཚོ་ཅིག་འཐབ་རྩོད་དེ་མུ་མཐུད་གནས་ཐུབ་ཡ་ལ་ཡ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ང་ཚོའི་དུས་ཚོད་ལ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོས་ཞུ་གི་རེད། སོ་སོའི་འཇོན་ཚོད་ནུས་ཚོད་ལ་དཔག་པའི་གི་ཡང་མ་འོངས་པ་ཡིན་ནའི་ཁྱེད་རང་ཚོས་འགན་འཁྱེར་མ་ཐུབ་པ་ཡིན་ན་ང་ཚོའི་འཐབ་རྩོད་ཀྱི་གཞུག་གུ་དེ་དེ་འདྲས་ཅིག་ལྷག་འགྲོ་གི་རེད། རེད་བ། ད་ལྟ་ནས་ཁྱེད་རང་ཚོ་མཉམ་དུ་དུས་ཚོད་ཏོག་ཙམ་བཏང་སྐད་ཆ་བཤད་བྱེད་དགོས་ཡ་རྒྱུ་མཚན་འདྲ་པོ་དེ་འདུག་ཕྱིན་ཡིན། གཞན་མ་ང་དུས་ཚོད་འབོལ་དྲགས་ནས་ཁྱེད་རང་ཚོ་མཉམ་བཏང་བའི་སྐད་ཆ་མ་རེད། རེད་བ། ཁྱེད་རང་ཚོ་ཚང་མ་ལོག་ལ་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་ནས་ངས་ལབ་ཐུབ་མེད། དེ་ནང་དོ་སྣང་མེད་མཁན་མང་པོ་ཡོད་རེད། གཉིད་ཚོགས་རྒྱབ་མཁན་ཁེངས་བསྡད་ཡོད་རེད། རེད་བ། སྐད་ཆ་ཁོ་རང་དོ་སྣང་ཡོད་མ་རེད། པག་པག་པག་བཤད་བསྡད་ཀྱི་རེད། དེ་ཚོའི་གི་གལ་ཡོད་མ་རེད། དེ་ཡིན་ནའི་ད་ཚང་མ་ལོག་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ཁྱེད་རང་ཚོའི་ནང་ལོགས་ནས་ཨ་ལས་10་20་ཅིག་ཡག་པོ་ཆགས་པ་ཡིན་ནའི་དོན་དག་འགྲུབ་བསྡད་ཡ་ང་ཚོ། རེད་བ། ཚང་མ་ལོག་འགོ་ཁྲིད་བྱེད་མཁན་ཡིན་ན་ནི་འཚང་ཁ་ཐེབས་བྱས་སྒང་ལ་འོག་ལ་གཡོག་པོ་རྒྱུག་མཁན་བཅས་རག་མ་རེད། ད་དེ་ཡང་འགོ་ཁྲིད་དང་མཉམ་དུ་འགྲོ་མཁན་དགོས་ཀྱི་ཡོད་རེད་བ། ཨ་ནི་ཧུར་ཐག་འབད་ཐག་གནང་རོགས་གནང་ཞེས་ཞུ་ཡ་ཡིན། སློབ་སྦྱོང་ཡག་པོ་བྱེད། དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་བཀའ་གནང་གི་རེད། སློབ་སྦྱོང་ཡག་པོ་ཡོད་གཅིག་པོ་ཕན་གྱི་མ་རེད། སྤྱོད་པ་ཡག་པོ་དགོས་ཀྱི་རེད། རེད་བ། སྤྱོད་པ་ཡག་པོ་མེད་ན་སློབ་སྦྱོང་ག་ཚོད་ཡོད་ནའི་སྤྱི་ཚོགས་ལ་གནོད་མང་ང་སྐྱེལ་གྱི་རེད་མ་གཏོགས་ཅིག་གིས་ཕན་ཐོགས་ཐུབ་ཀྱི་མ་རེད། རེད་བ། ཨ་ནི་སློབ་སྦྱོང་ཡག་པོ་ཡོད་བྱས་སྤྱོད་པ་ཡག་པོ་ཞིག་ཡོད་བྱས་པ་ཡིན་ན་ང་ཚང་མ་ལོག་ལ་ཕན་ཐོགས་ཐུབ་ཡ་རེད།